བོད་ཀྱི་སྲོལ་རྒྱུན་དང་དེང་རབས་ཀྱི་གཞས་པ་རྒན་གྲས་ཇོ་ལགས་བཀྲས་ཆུང་ལགས་ནི་རྒྱ་གར་དུ་འཚར་ལོངས་བྱུང་ཞིང་། མི་ལོ་17་ཙམ་གྱི་རིང་ལ་བོད་ཀྱི་ཟློས་གར་ཚོགས་པའི་ནང་དུ་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དང་ལྷ་མོའི་འཁྲབ་གཞུང་སོགས་ལ་སྦྱངས་པ་མཐར་ཕྱིན་པ་གནང་སྟེ། དེང་སྐབས་ཨ་རིའི་ནིའུ་ཡོག་གི་ཉེ་འདབས་སུ་གནས་སྡོད་བྱེད་མུས་ཡིན་པ་རེད། སྔོན་མ་ང་ཚོ་ཆུང་ཆུང་ཡིན་དུས་ཙམ་པ་ལ་ཡ་ད་རྒན་པ་ཚོས་ཀྱི་ག་སུ་རེད་ད་ཨུ་ཚུགས་རུ་རྒྱབ་བྱས་ང་ཚོ་ལ་བསླབ་བྱས་ར། ནོ་ནོ། ཨ་ནི་དེ་ནས་སོ་སོ་དུས་ཚོད་དེ་ཙམ་གྱི་དེ་དུས་དང་དོ་སྣང་དང་དབྱིངས་སྐྱེ་མེད་ར་བ། རིག་གཞུང་དང་དེ་ང་ཚོ་མང་ཆེ་ད་དེ་དུས་ནས་རེད། ཡིན་ནའི་ད་ཁོ་བག་ཆགས་རུ་ཅིག་གི་རྒན་པ་དེ་བྱས་བྱས་ཕྱི་རྒྱལ་ཕར་ཕྱིན་བྱས་ཨ་ནི། ད་ང་ཚོ་ཚང་མ་ལ་བོད་པ་ཚང་མ་ལ་གཅིག་གྱུར་རུ་ཅིག་ལ་ཡ་ད་ཅིག་བོད་དོན་ཐོག་ལ་ཡ་ཅིག་བོད་ཀྱི་ང་ཚོའི་འདི་གནས་སྟངས་འདི་ཐོག་ལ་ཅིག་བྱེད་དགོས་འདུག་བསམ་བསམ་ཅིག་ད་ཚོར་བ་ཅིག་ད་ཚང་མ་ལ་ཡོང་འདུག་ར་བ། དེ་འདྲའི་ཅིག་གཞི་བཞག་བྱས་ཨ་ནི་ཕ་གིར་སླེབས་ད་སོ་སོས་ཤེས་པ་དེ་གཞས་ཞབས་བྲོ་ཡོད་དུས་ང་ཚོས་དེ་འདྲའི་གཞས་ཞབས་བྲོའི་ཐོག་ནས་རིག་གཞུང་ཁྱབ་སྤེལ་བྱས་པ་ལ་སྦྲགས་བྱས་ཨ་ནི་ཅིག་བོད་དོན་རུ་སྐད་ཆ་ཏོག་ཙམ་བཤད་ཡ་རུ་དེ་འདྲའི་ཅིག་ག་དུས་ནས་ད་སེམས་ཤུགས་རེ་མ་ཆག་བྱས་བྱས་ད་ལོ་མང་པོ་ཞིག་བསྡད་པ་རེད། ད་དེ་དུས་ཙམ་པ་ལ་ང་རང་ཡང་དབྱིངས་འདི་ག་ཙམ་མེད་གཞས་དང་ཞབས་བྲོ་ད་ཁྱབ་སྤེལ་བྱེད་ཡ་ད་ཅིག་ང་ཚོ་བོད་པའི་ཅིག་རྩ་དོན་ཅིག་དེ་འདྲའི་ཁྱབ་སྤེལ་བྱེད་ཡ་ལ་དབྱིངས་རེ་ཞིག་མ་གཏོགས་ཡང་གཞས་ཞབས་བྲོ་དེ་ཙམ་གྱི་དབྱིངས་མེད། ཕར་སླེབས་ནས་ཨ་ནི་གཞི་ནས་ད་ཕྱི་ལོགས་ཀྱི་ཅིག་མཐོང་། སོ་སོའི་གི་ད་ཅིག་མི་ཚེ་གི་ཉག་གི་ཁ་སོ་ར་ཅིག་འགྱུར་བ་རབ་ཅིག་ད་དེ་འདྲ་བྱས་བྱས་ཨ་ནི་ཞེ་པོ་ཅིག་ད་མཚམས་མཚམས་དེ་འདྲ་ཡིན་ས་རེད་བ། ང་ཚོ་གཅིག་པོ་ལྷག་བསྡད་དུས་ཙམ་པ་ནི་སོ་སོའི་གི་ཅིག་དེ་ཚོ་སྔོན་མ་ཅིག་གི་བག་ཆགས་རུ་ཅིག་གི་སོ་སོའི་གཞས་དང་ཅིག་སོ་སོའི་རིག་གཞུང་དང་དེ་འདྲ་དོ་སྣང་སྐྱེ་གི་འདུག་ཨ། དེ་ཡོད་དུས་ཙམ་པ་ཡང་དོ་སྣང་ཞེ་དྲག་མེད་པ་ཕྱིར། དེ་བྱེད་ཙམ་པ་ལ་ཨ་ནི་ཕ་གིར་སླེབས་ནས་ཨ་ནི་གཞས་དང་དེ་འདྲ་ཞེ་པོ་ཅིག་དོ་སྣང་རུ་ཅིག་དབྱིངས་རུ་ཅིག་ཕར་བྱས། ཨ་ནི་དེའི་ཁ་སོ་རུ་ད་མུ་མཐུད་བྱ་དགོས་འདུག་བསམ་བསམ་ད་སོ་སོའི་ལག་ཆ་རུ་ཆགས་རུ་བ། འོ་དེ་འདྲ་བྱས་བྱས་འདི་བྱས་རེད། ཨ་ནི་དོན་དག་རྡོག་རྡོག་རུ་དེ་ལ་ད་ང་ཚོ་འཁྲབ་སྟོན་སྒྱུ་རྩལ་འདི་ཟློས་གར་སྒྱུ་རྩལ་འདི་ལ་ཡ་སྤྱིར་བཏང་སྔོན་མ་བོད་རང་ནས་ལྟ་སྟངས་རུ་འདི་ད་ཅིག་ཁ་སོ་རེད་སྒྱུ་རྩལ་ནང་ནས་ད་རིམ་པ་དམའ་རབ་ཅིག་ལ་བརྩི་དེ་གོ་རེད་བ། ད་འདི་བོད་གཅིག་པོ་མ་རེད་ཕྱི་རྒྱལ་ད་གོ་གི་ཟེར་ནས་ད་ཡིན་ནའི་ང་ཚོ་ང་འདིའི་ནང་ལ་ཡ་ད་ཅིག་སོ་སོའི་འདོད་པ་བྱས་ནས་ཟློས་གར་ནང་ལ་འཛུལ་མ་རེད་དེ་ཡིན་ནའི་ཕ་མས་བླུགས་བྱས་སོ་སོའི་ལས་དབང་རེད་ཅིག་རེད་བ། ད་འདི་ཆུ་ཚོད་ང་འདི་སྔོན་མ་བསྡད་ཡོད་རྒྱུ་ནས་འདི་ཡོད་དབྱིངས་རེད་དེ་སྒྱུ་རྩལ་བའི་གི་ཅིག་ཆེ་མཐོང་བྱས་རེད་བ། སྒྱུ་རྩལ་བ་ལྟ་སྟངས་དང་གཞས་དང་ཞབས་བྲོ་ཚོ་སྤྱིར་བཏང་སྤྱི་ཚོགས་ནང་ལ་རིག་གཞུང་ཁྱབ་ཁོངས་ཅིག་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཁོ་ཡ་རིམ་པ་རེ་བརྩི་དུས་ཙམ་པ་མ་མ་འོ་བ་བ་དུ་བ་བརྩི་བསྡད་ཡོད་རེད། ཟློས་གར་འཁྲབ་མཁན་ཟེར་ཙམ་པ་ལ་ཞེ་དྲག་ཞེ་དྲག་ཆེ་མཐོང་མེད་དེ་དེ་དུས་ཙམ་པ་ནི་ང་རང་སེམས་ནང་ལ་དེ་སེམས་ཤུགས་རུ་ཞིག་ཡོད། ད་འདི་དེ་ང་ཚོས་དེ་ཡར་རྒྱས་གཏང་དགོས་འདུག་བསམ་ནས་ཕྱི་རྒྱལ་ཕར་ཕྱིན་ད་སྒྱུ་རྩལ་བ་ལ་མཐོང་ཞེ་པོ་ཞིག་བྱས་བྱས་ནས་ཅིག་ཨ་ནི་ང་རའི་ཅིག་ག་སོ་རེད་མདུན་ལམ་ར་ཟེར་མི་འདུག་དམིགས་ཡུལ་རུ་ཅིག་འདུག་ཟེར་ཤུགས་ཆེན་པོ་ཆགས་སོང་ཨ། ནོ་ནོ། ད་ཇོ་ལགས་བཀྲས་ཆུང་ལགས་ཆ་མཚོན་པ་ན་1980་གི་མཇུག་དེ་བ་ནས་འདུག་ཟེར་ཕྱི་རྒྱལ་ལ་འདུག་ཟེར་ཕེབས་བྱས་ཕར་བཞུགས་བཞུགས་པ་ཆགས་འདུག་ར། དེ་འདྲའི་འདུག་སྐབས་སུ་དེའི་སྐབས་ནས་ཨ་ནི་ཅིག་ད་ལྟ་ཇོ་ལགས་གསུངས་པ་ནང་བཞིན་རེད། ཕར་སླེབས་ནས་ད་འདུག་ཟེར་ནས་འགོ་བཙུགས་ཡ་དེ་ཅིག་ཆགས་འདུག་ལ། དེ་འགོ་བཙུགས་སྟངས་འདྲ་བོ་དེ་ཐོག་མར་འདྲ་བོ་དེ་ག་འདྲ་འདྲ་བོ་བཙུགས་པ་ན། དང་པོ་དེ་ལ་ང་དང་པོ་ཨ་རི་ཕྱི་རྒྱལ་འགྲོ་དུས་ཙམ་པ་གཏམ་བརྗོད་ཚོགས་པ་ཞིག་ནང་ལ་ཡ་འཁྲབ་སྟོན་བྱེད་ག་ཕྱིན་པ། དེ་ནས་འདི་ཚར་འདི་ཚར་ནས་ད་ང་ཚོ་ངའི་ཡང་ད་ང་ཚོ་ཟློས་གར་ནས་ཡིན་པ་སྔོན་མ་ཨ་ཇོ་ལྡན་ནི་ཟེར་གི་རེད། བསོད་ནམས་བཀྲ་ཤིས་ལགས། ང་གཉིས་འཆམ་པོ་བྱས་བྱས་ནི་ད་ང་ཚོ་ཅིག་བྱེད་དོ་ཟེར་བྱས་བྱས་འོང་རེད་ཟེར། ང་གཉིས་གཉིས་འཛོམས་བྱས་ང་རང་གཉིས་ཀྱི་དེ་ཕ་གི་ཡང་ན་དེ་ཊེག་སི་ལ་ས་ཞིག་ཤོར་དེ་ལ་ཡང་། ད་ལྟ་ངའི་གཏམ་བརྗོད་ཚོགས་པ་དེ་ད་ག་རང་ནང་ལ་ང་ཚོ་འཁྲབ་སྟོན་ཅིག་གོ་སྒྲིག་བྱས། ང་རང་གཉིས་གཞས་དང་འཁྲབ་ད་གང་ག་བྱས་ཞོར་ད་ང་ཚོ་ཟློས་གར་ནས་ཡོང་རྒྱུ་དེ་ཚོ་འདྲ་མི་འདྲ་18་བྱེད་ཤིང་རོ། ལྷ་མོ་འཁྲབ་གཞས་བཏང་རོལ་ཆ་བཏང་ད་ཅི་སྣ་མིན་སྣ་ཚོགས་རུ་བྱས་ཞོར་རེད། ཁུངས་འཁྱོལ་ཡག་ག་ཅིག་ད་ཡོད་མ་རེད། དེ་ནས་དེ་འདྲས་བྱས་བྱས་ང་གཉིས་གཉིས་ཧུར་ཐག་པ་ཐག་བྱས། དེ་ནས་ང་ཚོས་དེ་ནས་ཨ་ནི་ཕར་སྐོར་སྐྱོད་རུ་ཕྱིན། འོ་འདི་འདྲས་བྱས་བྱས་དོན་དག་རྡོག་རྡོག་རེད། ད་ང་ཚོ་འདི་རེད་ག་རེ་ཟ། ཕྱི་རྒྱལ་ལ་ཡ་སྒྱུ་རྩལ་དང་ཅིག་རིག་གནས་དེ་ཚོ་ལ་དོ་སྣང་ཆེན་པོ་ཡོད་དུས་ཙམ་པ་ནི་ཡང་ཁོ་ཡང་ཅིག་ག་སུ་རེད། ཁོ་ལམ་ཁ་རུ་ཅིག་བརྒྱུད་ལམ་རུ་ཆགས་བྱས་དེ་འདྲའི་ཐོག་ནས་ད་ང་ཚོས་ཅིག་དེ་སོ་སོའི་གི་ཆུང་ཆུང་སྒང་ནས་སྦྱངས་པའི་གི་དེ་དང་དེ་འདྲས་བྱས་བྱས་ཨ་ནི་ང་ཚོ་ཕ་གི་ལ་ཡ་དང་པོ་དེ་བོད་ཀྱི་ཟློས་གར་བཟོ་འདྲ་ཅིག་ཅིག་བཙུགས་རེད། འདི་ནས་ང་ཚོ་ཇོ་བོ་ལྕགས་ཟམ་པ་ལ་ཆགས། འདི་ནས་རྒྱ་གར་ནས་ནི་ང་ཚོ་ཁ་ཤས་གདན་འདྲེན་ཞུས། ང་ཚོ་བོད་ལ་འཁྲབ་སྟོན་ཡག་ཐག་ཆོད་ཅིག་བྱས། ཁོང་ཨ་རིར་གནས་སྤོས་གནང་བའི་རྗེས་སུ། ལྕགས་ཟམ་བོད་ཀྱི་ལྷ་མོ་གླུ་གར་ཚོགས་པ་གསར་འཛུགས་དང་། བརླག་ལ་ཉེ་བའི་བོད་ཀྱི་ནང་མ་དང་སྟོད་གཞས་སོགས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡི་ཆེད་དུ། ཞལ་འདེབས་བསྡུ་སྐུལ་ཞུས་ཏེ་ད་བར་རོལ་དབྱངས་17་ལྷག་སྒྲ་འཇུག་ཞུས་ཟིན་པ་མ་ཟད། ཐོག་མའི་དམིགས་ཡུལ་དང་ལས་གཞི་དེ་མུ་མཐུད་མཇུག་སྐྱོང་གནང་མུས་ཡིན་པ་གསུང་གི་འདུག། གཞས་ཀྱི་སྒྱུ་རྩལ་གྱི་རིགས་འདི་ཚོ་ལ་ཡ་ཅིག་ག་སུ་ལ། སྒྲ་དང་དབྱངས་དང་ཚིག་དང་དེ་ཚང་མ་ད་མི་ཐོག་མང་པོ་ནས་མར་དར་བསྡད་རོ། དེ་བྱེད་ཙམ་པ་ལ་འདི་ཡང་ཅིག་ཁོ། ང་ཚོའི་རིག་གཞུང་གི་ད་ཅིག་སོ་སོའི་མི་རིགས་ཀྱི་ཅིག་རྩི་མཁན་རེ་བྱས་ན་འདི་ཚོ་ཚང་མ་ད་ཅིག་རྒྱུ་དངོས་པོའི་ཅ་ལག་གི་དེ་འདྲའི་ཐོག་ནས་མིན་པ་བྱས་པས་མིའི་རང་གི་རེ་བ་རྣམ་དཔྱོད་ཐོག་ནས་གཞས་དེ་ཚོའི་ནང་ལ་དབྱངས་དེ་ཚོ་མང་པོ་ཅིག་ད་རྒན་མི་ཐོག་མང་པོ་ནས་མར་དར་བསྡད་དུས་ཙམ་པ་འདི་ཡང་སོ་སོའི་སེམས་ནང་ལ་ཡང་ཁོ་ལམ་སང་དུ་འཇུ་ཐུབ་མི་འདུག་ཡང་ཁོ་དུས་ཡུན་རིང་པོ་བྱས་ནས་ཡང་ག་ལེ་ག་ལེ་བྱས་བྲོ་བ་ཆེར་ཆེར་འགྲོ་ཡ་ད་ཅིག་སྙེམས་འགྲོ་ཡ་ད་ཞག་རྩིར་དུ་ཡོད་དུས་ཙམ་པ་དེ་འདི། ནང་མ་སྟོད་གཞས་དེ་ག་ཚོད་མང་པོ་ཡོད་མ་རེད་བ། ད་ནི་ངས་ཞུས་པ་ནང་བཞིན་70་80་ཞུ་གི་རེད། ད་འདི་ཡས་ང་ཚོ་ད་ག་ལེ་གི་བརླག་འགྲོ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 ་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་ད་དེང་སང་བོད་ལ་ཏོག་ཙམ་དར་སྲོལ་ཡག་པོ་འདུག་ཕྱི་རྒྱལ་ལ་དེང་སང་ཉིན་རྒྱུན་ལོ་ཆུང་བའི་ནང་དོ་སྣང་ཆེན་པོ་བྱེད་འདུག་ང་རའི་དུས་ཚོད་ཙམ་པ་དམིགས་ཡུལ་རེད་དེ་ལ་ད་འདི་ང་རའི་གང་ཤེས་པ་ཅིག་ད་འདི་མ་ཅིག་བཅུག་ཐུབ་ན་ཡང་ཐོབ་རྒྱག་གོ་རྒྱག་དེ་བ་ཅིག་མི་རྟག་པར་བྱུང་སོང་ན་ཅིག་ཡོད་རོགས་བཞག་ཡ་རེད་བཞག་པ་དེ་འདྲ་ཅིག་གི་དམིགས་ཡུལ་སེམས་ཅན་འདི་བྱས་བྱས་ཡིན་ནའི་ད་ད་ག་རེད་དཔལ་འབྱོར་འདི་གང་ག་འདི་དང་། ད་ད་ལྟ་ངས་70་བཙུགས་ཡ་དེ་ན་དང་པོའི་པྲོ་ཇེཀ་དེ་ན་ལ་གཞས་30་བཅུག་ཡ་བྱས་རེད། ངས་འདི་ཞུ་གི་དེ་ལ་ཡང་ད་ད་དཔལ་འབྱོར་ཕྱེད་ཀ་ཙམ་འགག་བསྡད་ཡོད་ན། ཡང་ཐབས་ཤེས་བྱས་བྱས་གཉིས་བྱས་རོགས་པ་རོགས་གང་གང་ཐུབ་ཐུབ་བྱེད་དགོས་དུས་དེ་དུས་ཚོད་བཏང་ཐུབ་མི་འདུག་འོ་དེ་འདྲས་བྱས་བྱས་ད་ལྟ་འདི་བ་གཞས་ཕལ་ཆེར་15་20་བཅུག་ཚར་རེད། ལགས་སེ་ལགས་སེ། ཨ་ནི་ད་ད་ལྟའི་ནང་མའི་གི་ཁྲོད་ལ་ཡ་ད་ཇོ་ལགས་ཀྱིས་ནང་མ་མང་པོ་ཞིག་བླངས་ཡོད་རེད་བ་ལགས། དེའི་ནང་ལོགས་ནས་མང་ཚོགས་ནས་ཨ་ནི་ཅིག་ཇོ་ལགས་ཀྱིས་བླངས་བཞག་པའི་ནང་མ་དེའི་ནང་ལོགས་ནས་དགའ་མོས་ཆེ་ཤོས་རོགས་ཅིག་ག་རེ་གནང་གི་ནང་མ་ལ། ད་མང་ཚོགས་ཁོང་ཚོས་ག་རེ་བྱེད་ཀྱི་ཡོད་ན་ངས་ཧ་གོ་མེད་ལ། ནང་མ་སྟོད་གཞས་དེ་ནང་དེ་ཙམ་ཧ་གོ་མ་སོང་། ད་སྔས་མ་ངས་ནང་མ་བཀྲ་ལ་ཤིས་པ་ལ་བཅུག་རེད། ནང་མ་ང་ཚོ་འདི་ང་ཚོའི་དེ་རྡ་རམ་ས་ལ་གི་རོལ་ཆ་རྒན་ལགས་ཀྱིས་འོ་འདི་ངས་སྔས་མ་འཁོར་ཐག་ནས་གོ་མྱོང་དཔེ་ཡག་པོ་བཏང་ཞིང་སྙན་པོ་ཞེ་པོ་བྱུང་ཁོ་རང་འདི་གསུངས་འདུག་དེ་དེ་བཞིན་ད་བོད་དུ་བ་ལ་གསན་མཁན་ཡོད་ཀྱི་ང་ཚོ་ཆེད་མངགས་ཅིག་དེ་འདྲས་ག་གེ་དམིགས་བསལ་འབྲེལ་བ་བྱུང་མ་སོང་། དེ་ནས་ད་དེ་ཚོ་ཚང་མ་འདི་རེད་ལ། ད་ལྟ་ངས་ཀྱི་ད་འདི་ལས་འགུལ་འདི་རེད་བ། ད་ལྟ་དེ་སྲོལ་རྒྱུན་རོལ་དབྱངས་མྱུར་སྐྱོབ་ཁང་འདི་དམིགས་ཡུལ་རུ་འདི་དཔལ་འབྱོར་འདུ་འགོད་ཆེད་ཡང་གཞས་འདི་ཚང་མ་ཚོང་འགྲེམས་བྱས་མེད་པ་ཅིག་ཡ་དྲ་ཐོག་ལ་ཡ་རིན་མེད་ལ་ཡ་བཞག་ཡིན་པ་ལ། ད་ཚང་མས་ཉན་ཡོད་དུས་ད་བྱས་བྱས་འབྲུག་ཟླ་བ་ད་ཅིག་ད་ལྟ་འདི་འདི་ནང་ལ་སི་ཊེ་ཊས་འདི། འདི་ག་བ་ག་བ་ཉན་གི་འདུག་དེ་ཚོ་འབྲུག་དང་། རྒྱ་གར་བྱས་དེ་ནས་བལ་ཡུལ་དང་ཅིག་འབྲུག་ནང་ལ་ཤུགས་ཆེན་པོ་ཉན་གི་འདུག་ཨ། ད་མང་པོ་ད་མ་རེད། ཡིན་ནའི་འདི་བྱས་ཙང་ཡང་སོ་སོ་ལ་དགའ་བ་སྐྱེ་བྱས་ར་བ། བོད་ནང་ད་ཅིག་ཕལ་ཆེར་ཡོད་ཀྱི་རེད། ཡིན་ནའི་འདི་ངས་མཐོང་མི་འདུག་ར་བ། ཨ་རི་དང་ཅིག་རྒྱ་གར་དང་དུ་བ་ལ་ཡ། དེ་འདྲས་ཀྱི་གསན་མཁན་མང་པོ་བྱས་བྱས་ད་འདི་ང་ཚོའི་ག་ཚོད་ད་སྤྱིར་བཏང་སྐད་ཆ་བཤད་ན་ཆོས་པ་བཟོ་ཞིག་རེད་ད། ཇོ་ལགས་བཀྲས་ཆུང་ལགས་ཀྱིས་ད་བར་རོལ་དབྱངས་ཀྱི་ལམ་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་དར་སྤེལ་གྱི་བྱེད་སྒོ་སྣ་ཚོགས་སྤེལ་བའི་བརྒྱུད། ཕྱི་གླིང་བ་རྣམས་ལ་རིག་གཞུང་ངོ་སྤྲོད་དང་སྦྲགས། ཕྱི་གླིང་གི་དེང་རབས་རོལ་མོ་བ་རྣམས་དང་ལྷན་དུ་མཉམ་ལས་ཀྱང་གནང་མྱོང་ཡོད་ལ། ཁོང་གིས་ད་བར་སྲོལ་རྒྱུན་དང་དེང་རབས་ཀྱི་རོལ་མོ་མཉམ་འདྲེས་ཐོག་འོད་སྡེར་10་ལྷག་འདོན་སྤེལ་གནང་ཡོད་པ་རེད། ང་ཚོའི་སྲོལ་རྒྱུན་འདི་ཚོ་སོ་སོའི་མིའི་ཁམས་དང་མོས་པ་ལ་དཔག་པའི་ཡང་འཁོར་འཁོར་འགྲོ་སྟངས་སྦྱོར་བ། འདི་བྱེད་ཙམ་པ་ལ་འདི་གཉིས་སྤྲད་དུས་ཙམ་པ་སྤྲད་མཁས་པོ་མ་བྱས་ན་རེད་བ། ཨ་ནི་བྲོ་བ་མེད་སྐྱོ་ཆགས་འདུག་ཨ། ད་ག་སེ་ལེན་འདོད་བྱས་སྦྱོར་བ་འདི་ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་ཙམ་པ་ལ་འདི་ལེན་འདོད་གཅིག་པོ་མེད་པ་བྱས་འདི་སོ་སོའི་འདི་གཞི་མ་ཡོད་ན་ཨ་ནི་སྤྲད་ཡ་དེ་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་ཟེར་བ། ཁ་ལག་རོ་ཅིག་མ་སོང་ནས་ཁོ་གཞི་རྩ་རུ་ཞིག་དགོས་རེད་བ། འདི་མེད་དུས་ཙམ་པ་ལ་ཡ་གང་བྱུང་མང་བྱུང་མཉམ་དུ་སྤྲད་བཞག་ན་ཨ་ནི་གཞུག་གུ་དེ་རྦད་དེ་བྲོ་བ་མེད་སྐྱོ་རུ་ཆགས་ཤིག་བ་དེ་འདྲ་ཆགས་ཀྱི་འདུག་བྱས་ཙང་ངས་ཀྱི་ང་རང་སྔས་མ་བསམ་གྱི་ཡོད། སྲོལ་རྒྱུན་གྱི་རིགས་འདི་སྲོལ་རྒྱུན་རང་བཞག་ན་ཡག་པོ་འདུག་བསམ་གྱི་ཡོད། ཡང་ཅིག་དེང་དུས་བྱས་བྱས་ཙང་ངས་དང་པོ་གི་ཨལ་བམ་དང་པོ་དེ་ཡར་ཀླུང་ལ་ཞེས་པ། དེའི་ནང་གི་གཞས་དེ་ཚང་མ་སྲོལ་རྒྱུན་མ་རེད། ཚང་མ་གསར་པ་རེད། གཞས་ཚིག་དང་གདངས་དང་ཚང་མ་གསར་པ་རེད། ཚིག་ད་ཕལ་ཆེར་འདི་ན་གཞས་ཅི་ཡང་སྲོལ་རྒྱུན་ཡོད་མ་རེད། ང་རའི་དེ་དུས་ཀྱི་བསམ་སྟངས་དང་དེ་ནང་ལ་ཡ་གསར་པ་བྱེད་ཀྱི་ཡིན་ན་གསར་པ་བྱེད་དར་བ། དེ་ནས་གཞི་དགོས་དང་། ད་ལྟ་ང་ཚོའི་གཞས་བཏང་མཁན་ནང་ལ་མང་ཆེ་ནེ་པཱལ་དང་ཅིག་དུ་བ་ནས་ ཁོ་ཚོ་མང་པོ་ཅིག་གིས་ཉན་ཡ་ཚང་མ་རྒྱ་མིའི་གཞས་དང་ཅིག་དེ་རྒྱ་གར་གཞས་དེ་འདྲ་ཤས་ཅིག་ཉན་རེད་བ། ཨ་ནི་བོད་གཞས་དུས་ཙམ་པ་ཨ་ནི་རྒྱ་གར་གཞས་གདངས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་བ། ད་སྲོལ་རྒྱུན་ལབ་དུས་ཙམ་པ་ལ་ད་རྒན་པ་གི་གཞས་ཉན་དགོས་བ་ད། ཁོ་ཁ་སོ་རེད། དེ་ཙམ་གྱི་དང་པོ་དེ་བ་ཡག་པོ་ཧ་གོ་མ་རེད། ཡ་མ་ཉན་མི་ཉན་བྱེད་དུས་ཙམ་པ་དེ་ཚོ་གཞས་དེ་ཚོ་ལ་ད་གཏིང་རིང་པོ་མེ་ཏོག་མང་པོ་ནས་རེད་བ། དབྱངས་དེ་ཚོ་ལམ་སང་ཤེས་མ་རེད། ག་རེ་བྱས་ནས་ལོ་ཆུང་གི་ཚོ་ཉན་དགོས་བ་མ་རེད་ཙམ་པ་འདི་ལམ་སང་ཤེས་དགོས་མ་རེད་དེ་རེད། ང་ཚོས་མ་སོང་ནས་དཔེ་ཆ་ཀློག་ཡ་འགྲོ་རེད་བ། ཀློག་ཡག་པོ་མ་ཤེས་དུས་ཙམ་པ་ཨ་ནི་ད་ཉོབ་ཏོ་ཞེ་པོ་ཆགས་ཟེར་བྱེད་པ། ཡིན་ན་འདི་ཡག་པོ་ཞིག་སྦྱངས་ན་ལེམ་སྟངས་མང་པོ་དགོས་ཀྱི་རེད་བ། ད་འདི་བཞི་ཡོད་ན། ཨ་ནི་འདིའི་སྒང་ལ་ཡ་ད་དེང་དུས་ག་རེ་བྱས་ན་དཔེར་ན་རྒྱ་གར་གྱི་འདི་དཔེ་ཡག་པོ་ཞིག་དང་རྒྱ་གར་གྱི་ཁོང་ཚོ་ཁོ་རང་ཚོའི་འགྲོ་སྟངས་རེད་འདི་ཡག་པོ། ང་ཚོ་བོད་འདི་རྒྱ་གར་ནང་བཞིན་གྱི་གནས་ཚད་མཐོ་པོ་འདི་འདྲ་ཡོད་མ་རེད། དེ་ཡིན་ནའི་གནས་ཚད་ག་རེ་བྱས་ནས་ཡོད་མ་རེད། ང་ཚོའི་གཞས་དེ་ཚོ་སྔོན་མ་ནས་སྲོལ་རྒྱུན་དེ་ཚོ་ནང་མིའི་ནང་བཏང་ཡག་ལ་སོགས་པ་དང་དེ་འདྲ་མ་གཏོགས་སློབ་གྲྭ་དང་དེ་འདྲས་ལ་ཡ་དེ་རིགས་གཅིག་རྐང་འཛིན་བྱེད་མཁན་དེ་འདྲ་ཡོད་མ་རེད། དེ་ཙམ་ཡོད་མ་རེད། དེ་ལ་ཙམ་པ་དཔེ་ཆའི་ནང་ལ་ཡ་བོད་ལ་མ་གཞི་སྔོན་མ་ནས་མི་སྒེར་གྱི་བྱེད་ཡག་གི་མང་ཆེ་རུ་ཅིག་ད་ཁ་རྒྱུན་ནས་ལྷག་པ་མ་གཏོགས་དཔེ་ཆའི་ནང་གསལ་ཡོད་མ་རེད། ཆོས་ཀྱི་རིགས་དེ་ཚང་མ་དཔེ་ཆ་ནང་ཡོད་རེད། དེ་རིགས་ཙམ་ལ་ད་ཁ་རྒྱུན་ནས་ཤེས་དགོས་ཡིན་ན་ཁ་རྒྱུན་ནས་བྱས་ཤེས་དགོས་པ་རེད་བ། རེད་བ། མ་གཏོགས་ཅིག་གི་ང་ཚོ་ཟློས་གར་འདི་ཚོ་སྔོན་མ་རིག་གནས་དེ་དཔེ་ཆའི་ནང་ཞེ་དྲག་མེད་དུས་ཙམ་པ་ལ་ཤུགས་ཆེ་དེ་ད་ཁ་ས་དེ་དམར་ཁྲིད་ཟེར་མ་རེད་བ། ཁ་རྒྱུན་ནང་ལ་ཆགས་དུས་ཙམ་ད་འདི་ཁ་རྒྱུན་འདི་ཁུངས་དེད་དགོས་པ་རེད་བ། ད་འདི་ང་ཚོས་དེང་སང་ག་ཅི་ནས་ཧ་གོ་བ་སོང་ཕྱི་རྒྱལ་དུ་བ་ལ་སློབ་སྦྱོང་གི་རིག་གནས་མང་པོ་ཅིག་ནང་ལ་ཡ་ཁ་རྒྱུན་དེ་དེ་བཞིན་དཔེ་ཆ་ནང་ཡོད་པ་ནང་བཞིན་གྱི་ཁོ་མཐོང་བཞག་གི་འདུག་བ། རེད་བ། དེ་ཚེ་ཚོ་ང་ཚོས་དེ་དུས་མཐོང་བཞག་མ་གཏོགས་ཅིག་ད་ད་ལྟ་བོད་པའི་གཞས་གསར་པ་ལ་ཙམ་རྒྱ་གར་གཞས་སོགས་དེ་འདྲ་གདངས་ཡ་དེ་ཚོ་དེ་ཚོར་སྣང་ཆེ་བ་རེད། ད་འདི་རེད་བ། གཞས་རྩོམ་དུས་ཙམ་པ་ལ་གཞས་ཀྱི་གཞི་ག་པར་བཞག་པ་སོགས་ད་ཚིག་ད་ཡིན་པ་རེད་བ། གདངས་འདི་ག་པར་གཞི་བཞག་པ་སོགས་ཙམ་དེ་སྔའི་གཞས་རྙིང་པའི་ནང་ལ་ཡ་དེའི་གི་གདངས་ཀྱི་ཁོར་ཡུག་འདིའི་ནང་ནས་ང་ཚོས་མི་ཚོ་ཝོ་ཀེ་བུ་ལ་རི་རེད་བ། ཚིག་མཛོད་དེ། ཚིག་མཛོད་འདི་ནས་ཨ་ནི་གདངས་རྩོམ་བྱས་ཨ་ནི་གདངས་བཟོ་དགོས་རེད་མ་གཏོགས། གདངས་ཚིག་འདི་བོད་ཡིག་བྱས་གདངས་འདི་ཨ་ནི་རྒྱ་མིའི་གདངས་བཟོ་འདི་ནི་ད་རྒྱ་གར་གྱི་ཧིན་དིའི་གཞས་གདངས་བྱས་ཨ་ནི་འདི་ལམ་སང་ཧ་གོ་དང་། འདི་བྱས་ཙང་འདི་ཏེས་ང་ཚོས་ལས་སླ་ཅིག་ཅིག་དང་། འདི་མ་ཡོང་ཡང་ད་བསླབ་བྱ་སླེབས་མི་འདུག་ག་སོ་སེམས་ནང་གི་འདི་རེད་བ། དྲན་ཚོར་རེད་ལ། ཨ་ནི་ཇོ་ལགས་ལ་ད་ད་ལྟ་བར་དུ་ཇོ་ལགས་དང་ཆ་མཚོན་པ་ན་ད་མི་ཚེ་ཧྲིལ་པོ་འདུག་སེ་གཞས་ཀྱི་རང་གི་ཐོག་ལ་འདུག་སེ་བསྐྱངས་གནང་གི་ཡོད་རེད། དེ་འདྲའི་འདུག་སྐབས་སུ་ཇོ་ལགས་མཚོན་པ་ན་ད་ད་ལྟ་བར་དུ་བླངས་བཞག་པའི་གཞས་ཀྱི་ནང་ལོགས་ནས་ཇོ་ལགས་རང་ཉིད་ལ་ཨ་ནི་ཅིག་བློ་ཐག་ཉེ་ཤོས་དེ་གཞས་ག་འདྲ་འདྲ་བོ་ཆགས་ཡོད་ན། ད་ཡང་འདི་ཡས་ཀྱང་དྲི་བ་འདི་དབྱིངས་ཤེས་པ་རེད། གཞས་འདི་ཚོ་ལ་རེ་བ་ལ་ང་ཚོ་ད་ལྟ་འདི་བྲིས་དུས་ཙམ་པ་ལ་ང་ཚོ་ཅིག་གཞས་གང་ག་སོ་སོ་སྤུ་གུ་སོར་ཆགས་འདུག་དྲང་པོ་བཤད་ན། གཞས་རེ་རེ་ལ་ཡང་སོ་སོའི་དུས་ཚོད་ཞིབ་བཏང་བྱས། འོ་ད་འདིའི་ནང་ནས་ཨ་ནི་སྤུ་གུ་མང་པོ་ཡོད་ན་སྤུ་གུ་དགའ་ཤོས་གང་ཡིན་པ་ལ་ཡང་གཅེས་ཕྲུག་ཅིག་ད་ཡོད་རེད་བ། ད་ཆུང་བ་རེད་ཅིག་ད་ཡིན་པའི་སྐད་ཆ་རེད་བ། གཞས་ཚང་མ་ལ་འདི་འདྲ་རེད། ད་ད་ལྟ་སོ་སོ་ད་དགའ་མོས་བྱེད་ས་ཟེར་ནས་མི་འདུག་གཞས་ད་ལྟ་ཅིག་ད་དགའ་མོས་ག་སོར་ད་སོ་སོ་རླུང་རྟ་རྒྱུག་ནས་ན་ངས་བོད་གངས་ཅན་ཡུལ་ལ་འདི་མི་མང་ཚང་མས་ཞེ་པོ་དགའ་པོ་གནང་བྱས་འདི་འདྲ་ཅིག་གི་ད་ང་གཞས་ད་ངས་གྲལ་རུ་ཅིག་ཚུད་པ། འདིའི་གཞས་འདི་ལ་ད་ཅིག་ད་ནས་ད་སྟོང་ཕྲག་མང་བཏང་ཚར་ཏེ་ནས་དེ་དགའ་མོས་བྱས་ཅིག་བྱས། འདི་ནས་གཞས་གཞན་པ་འདི་ཚོ་ད་ང་རའི་བྲིས་རྒྱུ་དེ་ན་ད་ལྟ་ཅིག་ད་གཞས་ད་ལྟ་འདི་ཅིག་ག་སོ་རེད། སྔོན་མ་དང་ཆབ་སྲིད་ཀྱི་གཞས་མང་པོ་བྲིས་ཡོད་རེད་བ། དེ་ཚོ་ད་འདི་ཚོ་ཚང་སེམས་ནང་བཏང་རྒྱུ་རེད། བོད་གངས་ཅན་ཡུལ་ལ་སེང་གེ་ལ་ཡོད། གླིང་གཞན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་ཞི་བའི་གངས་སེང་ཡིན། ཇོ་ལགས་ཀྱིས་ཉེ་ཆར་འདུག་སེ་ད་དེ་སྔ་བླངས་བཞག་པའི་གཞས་ནང་ལོགས་ནས་ཡང་ཅིག་གཞས་གྲགས་ཆེ་བ་ཅིག་དེ་ད་ལྟ་ལོ་གསར་དེ་ཆགས་འདུག་ད་ལ། ལྷག་པར་དུ་ཨ་ནི་ཅིག་བོད་ནང་ལ་ཆ་མཚོན་པ་ཡིན་ན་ཅིག་དགའ་མོས་བྱེད་མཁན་མང་པོ་ཞིག་ཨ་ནི་ཉེ་ལམ་ད་ལྟ་བོད་ནང་ལོགས་ནས་ལ་ཡ་ཇོ་ལགས་ཀྱི་གཞས་དེ་ལ་ཡ་ད་སྒྲ་འཇུག་དེ་མ་འདྲ་བྱས་བྱས་ནས་ཁོ་རང་ཚོ་རྣམ་པ་མ་འདྲ་བྱས་ནས་ཡང་བསྐྱར་སྒོ་ནས་ཅིག་བཏང་གནང་གི་འདུག་དེ་འདྲའི་གི་ཨ་ནི་ཅིག་བོད་ནང་ལོགས་ནས་དེ་འདྲའི་རྒྱབ་སྐྱོར་གྱི་རྣམ་པ་ཅིག་ཡོང་འདུག་ག་སོ་ཇོ་ལགས་ལ་དེ་གི་ག་རེ་འདུག་མཚོན་གྱི་འདུག་ན། ད་འདི་ཁྱེད་རང་དྲི་བ་འདི་ལ་ཡ་དཔེ་ཡག་པོ་གནང་སོང་། འདི་ཧ་ལས་ཀྱི་སེམས་ནང་ལ་ཡ་དཔེ་འདུག་གོ་དུས་ཙམ་པ་ལ་ཞེ་པོ་དགའ་ཚོར་ཆེན་པོ་སྐྱེས་སོང་། ད་ང་ཚོ་གཞས་བཏང་མཁན་དང་འདི་ཚོ་ལ་དཔལ་འབྱོར་དང་ཅིག་དེ་ག་སུ་རེད་དེ་འདྲའི་ཞེ་པོ་ཤུགས་ཆེན་པོ་ཡོད་མ་རེད། དེ་ནས་སེམས་ཀྱི་འདི་ཞེ་པོ་ཅིག་ད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། སེམས་ཀྱི་ཚོར་བ་དེ། གཞས་འདི་འདུག་བཏང་མ་རེད། ཕ་ནས་ཚུར་འདི་བཏང་དུས་ཙམ་ད་ང་ཚོ་ཅིག་གཞིས་བྱེས་གཉིས་ཀྱི་བར་དུ་ལ་ཡ་ད་ག་སུ་རེད། འབྲེལ་བ་སོགས་ཅིག་དེ་འདྲའི་མང་པོ་ཅིག་དཀའ་ལས་ཁག་པོ་ཆགས་བསྡད་པའི་སྐབས་ད་ཅིག་དབྱངས་ཀྱི་ངང་བརྒྱུད་བྱས་ མི་རིགས་ཀྱི་ཅིག་ཕར་ཚུར་ཅིག་མཐུན་སྒྲིལ་ཟེར་ན་མི་འདུག་ང་ཚོའི་འབྲེལ་བ་དེ། དེ་འདྲ་བྱེད་དུས་གཞས་ཚིག་ནང་ལ་ཡང་ངས་ཕར་བཏང་སྐྱོ་དེ་ནས་ཚུར་ལན་བཟོ་སྐྱོན་གནང་བྱས། ཨ་ནི་སྒྲ་འཇུག་དེ་དཔེ་ཡག་པོ་བྱས་ཤག་ད་ཕལ་ཆེར་གཞས་དེ་ངས་བཏང་བ་དེ་ལས་སྐད་གྲགས་ཆེ་ཆགས་དེ་ཆགས་ཤག་དཔེ་དགའ་པོ་བྱུང་ལགས། ཨ་ནི་དེ་དེ་བཞིན་གྱི་ཡང་ང་ཚོས་ཕ་ནས་བཏང་སྐྱོ་གཞས་དེ་ཚོ་ང་ཚོས་ཀྱི་ཡང་ཡང་བཏང་གི་ཡོད་རེད་པ། སྤྱི་ཚོགས་ནང་ལ་ཡང་མཐུན་སྒྲིལ་གྱི་གཞས་དེ་ཚོ་དང་ཧ་ལས་གཞས་བོད་ནས་ད་དངོས་གནས་རིག་གཞུང་ཐོག་ལ་དཔེ་འདི་གནང་གི་འདུག་དེ་ཚོ་ལ་ཡང་དགའ་མོས་ཆེན་པོ་དང་ཨ་ནི། ད་ང་ཚོ་གཞས་བཏང་མཁན་གྱི་ང་ཚོ་ལ་ཡ་ཅིག་ལེགས་སྐྱེས་ཟེར་ནས་མི་འདུག་བྱ་དགའ་ཆེ་ཤོས་རུ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཇོ་ལགས་ད་ད་ལྟ་གཞས་དེ་མཚོ་མོ་འདྲ་བོ་མཚོན་པ་ཡིན་ན་ར་ཨ་ནི་སྐབས་དེའི་དུས་སུ་ཇོ་ལགས་ཀྱིས་འདུག་སེ་ནས་གཞས་བཟོས་སྐབས་སུ་བསམ་བློ་ག་འདྲའི་འདྲ་བོ་བྱས་ནས་བཟོས་པ་ནས་སུས་ཀྱི་ཆེད་དུ་བཟོས་པ་འདྲ་ཡིན་ན། གཞས་དེ་འདི་ཡོད་རེད། ང་ཚོའི་སྐབས་དུ་བ་ལ་ད་ཕོ་མོ་མཛའ་འབྲེལ་གྱི་ཅིག་ཡོད་རེད་བ། འདི་ཚོ་ད་དཔེ་ཞེ་པོ་ཅིག་འདི་ཁ་ཡིབ་ནས་ཆགས་རེད་བ། ཕོ་མོ་མཐོང་ན་སྐད་ཆ་བཤད་མ་ནུས། མིད་པ་འགག་ཨ་ནི་འདར་སིག་རྒྱག་རྔུལ་ནག་ཐོན་བྱས་བྱས་བ། དེ་དུས་ང་སྣང་བ་འགྲོ་ས་རེད་བྱས་བ་རེད། འདི་བྱེད་དུས་ཙམ་པ་ད་དེ་ཨ་ནི་བཤད་ནི་ཐུབ་ཀྱི་ཡོད་མ་རེད། མདུན་ལ་འགྲོ་ནི་ཐུབ་ཀྱི་ཡོད་མ་རེད། ཨ་ནི་རྒྱབ་ལོགས་ལ་ཡིབ་བྱས་བསྡད་པ་རེད་བ། ད་དེ་དུས་ཙམ་པ་ངའི་གཞས་དེ་འདི་འདྲ་ཞིག་ཆགས་པ་རེད་ལ། མཚོ་མོ་ལ་ངའི་གཞས་བུ་མོ་ཞིག་ཡོད་ཨ་ནི་ཕར་བརྡ་ལན་དེ་ར་ཡིན་ན། ཚུར་བརྡ་ལན་དེ་འདྲ་གས་རག་གི་མ་རེད། ད་ང་ཚོ་གཞས་པ་དེ་ཚོ་འདི་ཚོ་ལ་ཡ་ཆ་འཇོག་བྱེད་མཁན་ཞེ་དྲག་ཡོད་མ་རེད། མི་ཚེ་སྐྱེལ་ཡ་དེ་ཡག་པོ་ཡོད་མ་རེད་ཟེར་བྱས། དེ་ག་ལྟད་མོ་ཞེ་དྲག་མེད་པའི་ཚུལ་དེ་ཚོ་མ་སྐུ་ཚེ་ཞིག་འདི་ལྟར་གས་མ་རེད། འདི་ཚོ་ཚང་མ་གཞས་དེ་ཚོར་བ་འདི་འདྲ་རེད་ཐོག་བྲིས་པ་ཡིན། ངས་གཞས་འདི་ནང་ཡང་འདི་ཡོད་རེད། དང་པོ་དེ་ལས་འགོ་བཙུགས་དུས་ཙམ་པ་ཡང་ནང་མའི་གི་ཏོག་ཙམ་ཞིག་ཡོད་རེད། ད་ཟེར་ཞོར་བ། དེ་ནས་གདངས་འདི་ཚོ་ནང་ལ་ད་འདི་གདངས་འདི་ངས་ཞེ་དྲག་དྲན་གྱི་འདུག་ག་པར་ཞིག་བཞག་པ་ཡིན་ནའི་ད་ཕལ་ཆེར་འདི་འདྲའི་ག་རེ་ཡིན་ནའི་གང་ཅི་སྙིང་རྗེ་པོ་རེ་ཆགས་འདུག་ཕྱི་ལོ་2010ཡི་ལོར་ཇོ་ལགས་བཀྲས་ཆུང་ལགས་ནས་བོད་ཕྱི་ནང་གཉིས་སུ་གནས་པའི་བོད་ཕྲུག་ཚོས་རོལ་དབྱངས་ཀྱི་ལམ་ནས་བོད་ཀྱི་སྐད་ཡིག་སྦྱོང་བརྡར་བྱ་རྒྱུའི་སླད་དུ། སེམས་གཞས་ཞེས་པའི་བྱིས་པའི་གླུ་གཞས་ཁག་ཅིག་ཕྱོགས་སྒྲིག་གནང་བའི་འོད་སྡེར་ཞིག་ཀྱང་འགྲེམས་སྤེལ་གནང་ཡོད་པ་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་ཐོན། ཆུ་ནང་ལ་ཐོན། ང་སྤུ་གུ་ཡོད་པ། སྤུ་གུ་ད་ད་ལྟ་ད་ཆེན་པོ་ཆགས་ཚར། ཁོང་ཚོ་ཆུང་ཆུང་ཡིན་དུས་ཙམ་པ་ད་ཨ་རི་ལ་བསྡད་དུས་ཙམ་པ་ང་ཚོ་ཁྱིམ་གྲོང་གི་ཁྱིམ་མཚེས་ནང་ལ་བོད་པ་གཅིག་ཡོད་མ་རེད་པ། འདི་དུས་ངའི་པཱ་ལགས་དང་ཨ་མ་ལགས་དང་ང་ཚོ་ཚང་མ་ཧུར་ཐག་འབར་ཐག་ནང་བརྒྱ་ཆ་100་བོད་སྐད་རྒྱག་དགོས་རེད། བོད་སྐད་དེ་ཚ་ཚང་སྤུ་གུ་དེ་ཚོ་ད་ཁྱོན་ནས་ཁོ་རང་གློག་བརྙན་དང་ལྟད་མོ་དང་དེབ་དང་ཚང་མ་ཨིན་ཇི་དེ་ཞིག་རྒྱུན་ནས་ང་ཚོ་བརླག་གི་མི་འདུག་ག་སུ་ར་དེ་བོད་སྐད་བསླབ་པའི་སྦྱོར་བ་ཕ་མ་ཁ་ཤས་ཀྱིས་དཔེ་ཡག་པོ་ཡོང་གི་འདུག་ཨ། སོ་སོ་ཅིག་ནུས་པ་རེ་བྱིན་གྱིས་རོགས་ལབ་ལབ་ཁས་ལེན་རེ་བྱེད། ང་ཚོས་ནི་རྒྱུན་ནས་བརླག་གི་མི་འདུག་སྤུ་གུ་ཚོ་རྒྱུན་ནས་བྱིན་གི་འདུག་ད་ངས་ད་བསམ་སོང་ད། ཨིན་ཇིའི་འདི་ཚོ་ནང་སྤུ་གུ་ལ་གཞས་མང་པོ་ཞེ་པོ་ཅིག་ཡོད་རེད་པ། འོད་སྡེར་དང་སི་ཌི་དང་འདི་ཚོ་ནང་། ད་འདི་འདྲས་ཅིག་བྱེད་དགོས་འདུག་བསམ་བྱས་ཨ་ནི་ངས་ཨུ་ཚུགས་བརྒྱབ་ནས་ཡང་འདི་གཞས་འདི་རྩོམ་རེད། རྩོམ་ནས་གཞས་ཚང་མ་བཅུག་ཚར་ཐུབ་པ་ཅིག་ནི་ད་འདི་བཅུག་དུས་ཡང་འདི་སྤུས་དག་པོ་བཅུག་རོགས། ད་དེ་འགྲོ་སོང་ལེམ་ད་འགྲོ་དང་། ཡང་གཞི་ནས་པྲོ་ཇེཀ་བཟོས་ནས་ཡང་དེ་ལས་ཞེ་པོ་རྒྱུན་རིང་པོ་འགོར་སོང་། ད་ང་ཚོ་སི་ཌི་བཟོས་པ་ཙམ་གྱིས་འགྲིག་མི་འདུག་ད་ཡང་འདི་ཁྱབ་སྤེལ་བྱ་རོགས། ད་ཁྱབ་སྤེལ་བྱེད་མཁན་མི་ཞིག་རྒྱལ་ཁབ་གཞན་དག་ཡིན་ན་ད་ལམ་སང་བེད་ཅིག་ཌིས་ཊི་བིའུ་ཤན་ཟེར་ནས་མི་འདུག་ཁྱབ་བསྒྲགས་བྱེད་ཡ་ལ་ཁོང་ཚོ་དཔལ་འབྱོར་ཡོད་རེད། མི་མང་ཡོད་རེད། བརྒྱུད་ལམ་ཡོད་རེད། ང་ཚོ་ཡོད་མ་རེད། ད་ང་འདི་ནས་ཚུར་ཡོང་སྒང་ཏོག་ལ་སྐུ་མདུན་དུས་འཁོར་དབང་ཆེན་མི་འདུག་ལམ་ཁ་དཀྱིལ་ཕྱིན་བྱས་ངས་བཀྲམ་བྱས། ད་གདོང་པ་གང་ག་གདོང་པ་པགས་པ་མེད་པ་འགྲོ་ཁ་ས་འདི་པགས་པ་བཤུས་ཟེར་ཁ་ས་ངོ་ཚ་ཡ་མེད་པ་བྱས་བྱས་རྦད་དེ་སྒོར་མོ་50་ཙམ་100་ཙམ། འོ་ད་འདི་ང་ཚོའི་གི་སྒྱུ་རྩལ་བའི་ད་ལྟའི་གནས་སྟངས་འདི་ལ་ཡ་ད་སྡུག་ས་རེད། མགོ་བོ་བཙུགས་དགོས་རེད། གཞུག་གུ་སྐྱེལ་དགོས་རེད་བ། ཨ་ནི་མི་གི་ག་ཡག་པོ་འདུག་ལབ་མཁན་ཡོད་རེད། ཡག་པོ་མི་འདུག་ལབ་མཁན་ཁྱད་པར་གང་ཡང་ཡོད་མ་རེད། ད་ཡིན་ན་སོ་སོས་འདི་སོ་སོས་བྱས་མ་བྱས་ན། ཡར་ཕེབས་ཤོག་གསོལ་ཇ་མཆོད་ཟེར་མཁན་དེ་རྟག་པར་ཡོང་གི་མ་རེད། མཚམས་མཚམས་ཡོང་གི་རེད་བ། འོ་དེ་འདྲས་བྱས་བྱས་འདི་གི་བཟོ་དགོས་རྒྱུ་མཚན་འདི་ད་སྤུ་གུ་ལ་དམིགས་བྱས་བཟོས་པ་ཡིན། ག་ཚད་ཕན་གྱི་ཡོད་མེད་ངས་ཧ་གོ་མེད། ཡིན་ནའི་ད་ང་རས་འདི་ཅིག་སོ་སོས་ད་ཧུར་ཐག་འབད་ཐག་བྱས་བྱས་ཅིག་བཟོ་རྒྱུ་རེད་ལགས། ད་ད་ལྟ་སྤྱི་བཏང་བཙན་བྱོལ་ནང་ལ་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་གྲོས་ཚོགས་ཤིག་ཚོགས་ཐུབ་ཡོད་རེད་བ། དེའི་ནང་ལོགས་ལ་ད་ལོ་གྲོས་ཚོགས་རུ་ཆ་མཚོན་པ་ན་ད་སྤུ་གུ་དེ་གའི་དེ་ལ་བྱིས་པའི་གླུ་གཞས་ཀྱི་བརྒྱུད་ནས་ཨ་ནི་སོ་སོའི་སྐད་ཡིག་བརླག་དགོས་འདུག་ལབ་ཀྱི་དགོངས་འཆར་ཤུགས་ཆེན་པོ་ཞིག་ཕེབས་སོང་ལ། དེ་ནས་འདུག་པ་སོ་དེའི་གི་ཐོག་ལ་ཨ་ནི་གཞུང་གི་ངོས་ནས་ཨ་ནི་ད་བྱིས་པའི་གི་ཇོ་ལགས་འདྲ་བོ་ཆ་མཚོན་པ་ན་བྱིས་པའི་གི་ད་ལྟ་གླུ་གཞས་དེ་གའི་གསར་རྩོམ་གནང་ཡོད་རེད་བ་ལ། དེ་འདྲའི་གི་ཐོག་ལ་གཞུང་གི་ངོས་ནས་ད་ཅིག་གནང་ཕྱོགས་ག་འདྲ་འདྲ་བོ་ཞིག་གཟིགས་དགོས་ན། ད་ང་ཚོ་གཞུང་ཟེར་ན་མི་འདུག་སྒེར་ཟེར་ན་མི་འདུག་ད་ང་ཚོ་གཅིག་རུ་ཆགས་བསྡད་དགོས་རེད་བ། ལགས་ལགས། བྱེད་དུས་ཙམ་པ་ལ་དོ་སྣང་འདི་དགོས་ཀྱི་འདུག་སྤྱི་ཚོགས་ཁོ་རའི་ནང་རེད་བ། སྒྱུ་རྩལ་དང་དེ་འདྲའི་ཐོག་དོ་སྣང་ཏོག་ཙམ་ཤུགས་ཆེར་བཏང་གནང་གི་འདུག་ཨ་ནི་འདི་སྒྱུ་རྩལ་གྱི་ད་ལྟ་ཅིག་གཞས་དང་དེ་ཚོ་ལམ་དེ་ཚོ་ད་གྲོས་ཚོགས་ནང་བཀའ་མོལ་གནང་བ་ནང་བཞིན་རེད། དེ་འདྲའི་གནད་འགག་གཟིགས་ཐུབ་མཁན་ཡོད་ན་ད་ང་ཚོ་ལ་བེད་སྤྱོད་བཏང་གནང་དགོས་རེད། རེད་བ། ང་ཚོ་སྒྱུ་རྩལ་ཡོད་མཁན་ཚོ་བདག་པོ་སྐྱོན་གནང་དགོས་རེད། རེད་བ། དེ་མ་གཏོགས་ཅིག་གི་ཡང་lip service ལབ་ནས་ཁ་ནས་བཤད་ཙམ་གྱིས་འགྲིག་མི་འདུག་བ། ང་ཚོ་སྤྱི་ཚོགས་ང་ཚོ་ཚང་མ་སུ་ཡིན་ནའི་རེད་བ། ད་བཤད་པ་དང་ལག་ལེན་དེ་ཏག་ཏག་བསྡད་དགོས་རེད་བ། མ་གཏོགས་ཅིག་གི་དེ་ག་ཚོད་རེད་ཅིག་གི་གསུང་ཡ་དེ་གསུང་ཡ་དེ་ལག་ལེན་མེད་ན་ཡང་འགྲིག་མི་འདུག་བ། ད་དེ་འདྲ་བྱེད་ཙམ་པ་ལ་སྒྱུ་རྩལ་པ་ལ་ཡ་མཐོང་བྱེད་ཡ་དང་སྒྱུ་རྩལ་པ་ལ་བདག་པོ་རྒྱག་ཡ་དེ་ཏོག་ཙམ་གནད་འགག་ཆེན་པོ་འདུག་གང་ཡིན་ཟེར་ན་ངས་རྒྱུ་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་བོད་ནས་ཚུར་ད་གཞས་དང་དེ་ཐོག་ལ་ཞེ་པོ་ཞིག་སྙན་པ་སྙིང་རྗེ་བོ་དང་འདྲ་ཆགས་པོ་ཞེ་པོ་འདུག་ང་ཚོས་དེ་ནས་ཕར་སྐད་བཏོན་མི་འདུག་བ། དགོངས་ཞག་སྒྱུ་རྩལ་ཐོག་ལ་ཡ་ཅིག་དེ་ནས་རྒྱབ་རྟེན་དེ་འདྲས་དང་ཅིག་དེ་འདི་གནད་འགག་ཡོད་པ་གཟིགས་མི་འདུག་བ། འདི་གནད་འགག་རེད་བ། ལགས་ལགས་ཡིན། གཞས་དེ་ཚོ་ད་ཁོ་གས་མ་རེད། ད་ང་ཚོ་ད་ད་ལྟ་སྤྱི་ཚོགས་ནང་ལ་ཡ་ཕ་ནས་ཚུར་ད་དེ་བེམ་པའི་ལྷུག་ལྷུག་ཡོད་རེད། ད་བེམ་པའི་ལྷུག་ལྷུག་ད་དེ་ཡོང་ཡ་དེ་ཁག་གཅིག་ནི་མི་སྒྱུ་རྩལ་རང་སྒྱུ་རྩལ་རང་ཁག་གཉིས་དེ་ཡང་དེ་ཞོར་ཆབ་སྲིད་ཡོད་རེད་བ། ལགས་ལགས་རེད་བ། ང་ཚོས་འདི་ནས་ད་ག་རེ་ག་རེ་ཡོད་རེད་ཟེར་བསམ་པ་ལ་ཅིག་གི་དུ་བ་ནས་ཅིག་ད་ཞེ་དྲག་ཞེ་དྲག་ཕར་བཏང་ཡ་དེ་ཡོད་མ་རེད། དེ་ནས་ང་ཚོ་སྒྱུ་རྩལ་པ་དེ་ཚོ་ལ་ཡ་གནད་འགག་ད་བརྩིས་གནང་ཡ་ད་དེ་ལ་ཡ་ཅིག་གི་ང་ཚོ་སྒྱུ་རྩལ་རང་ཉིད་ཀྱི་སྒྱུ་རྩལ་པ་རང་ཉིད་ཀྱི་འདི་ཆེད་ཐོག་ང་ཚོ་དོ་སྣང་བྱེད་དགོས་འདུག་ང་ཚོ་ད་འཆར་གཞི་རུ་ཅིག་ད་ཡོད། སྙན་ངག་འབྲི་མཁན་དང་ཅིག་གཞས་འབྲི་མཁན་དང་རྩོམ་འབྲི་མཁན་དེ་ཚོ་རུག་རུག་བྱས་ཅིག་ང་ཚོ་ཅིག་གི་འཛོམས་བྱས་འདུ་འཛོམས་བྱས་ནས་ངོ་སྤྲོད་བྱེད་ཡ་ལ་སོགས་པ་དང་གཅིག་གཅིག་ལ་རྒྱབ་སྐྱོར་བྱེད་ཡ་ལ་སོགས་པ་དང་གཞུང་ལ་ཡ་འབོད་སྐུལ་ཞུ་ཡ་སོགས་འདི་ཡ་ཕར་ཅིག་མ་ཞུས་ན་ཡང་ཚང་མ་ད་ཡ་ནས་མ་གནང་ཐུབ་མ་རེད་བ། ད་ལྟའི་ཆ་ལ་ཡ་ད་ཅིག་འདི་འདྲའི་དགོངས་པ་བཞེས་པ་ཁོ་རང་དཔེ་རྗེས་སུ་ཡི་རང་ཞུ་གི་རེད་བ། ཅིག་གྲོས་ཚོགས་ནང་དུ་བ། ད་འདི་ད་ང་ཚོའི་མི་ཐོག་གསར་པ་ཆགས་འགྲོ་གི་རེད་བ། དེ་ཡང་ད་ང་ཚོའི་མི་ཐོག་སོ་དེ་འདྲའི་ཐོག་ལ་དོ་སྣང་གནང་བྱས། ད་ལྟ་ང་ཚོའི་བོད་ཀྱི་ད་ཅིག་གནས་སྟངས་འདི་ཐོག་ལ་ཡ་རིག་གཞུང་དང་ཆོས་དང་ཨ་ནི་ད་རྩོམ་དང་ད་འདི་ཚོ་མང་པོ་བྱས་ནས། ག་ཚོད་རེད། ཁོ་ཆགས་ཐུབ་རེད་བ། ཡ་ག་ཚོད་རེད། གནས་ཐུབ་རེད། ཉམས་པ་སླར་གསོ་དང་མ་འོངས་གནས་ཡ་རེད། དེ་ནང་ནས་སྒྱུ་རྩལ་དེ་ད་འཛམ་བུ་གླིང་ནང་ག་པ་ག་ས་ལ་ཡིན་ནའི་རེད་བ། ད་འདི་ནང་ནས་གནད་འགག་ཆེ་རུ་ཅིག་ད་ཁོ་ག་ཚོད་ཁོ་དབྱངས་དང་ཅིག་སེམས་པ་སྐྱིད་པོའི་གི་ལམ་ནས་འདི་བྱས་འདི་ལ་ཡ་ཨ་ནི་དོ་སྣང་ཏོག་ཙམ་འདོད་ཤུགས་ཆེར་གནང་བྱས། དེ་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཞུ་ཡ་ཡིན་པ་འདི་ཚོ། ནང་ལ་ནོར་བུ་ཞུ་ཡིན་ལ་སོ་ཡ་ལ་ཀུན་འདུས་ཀུན་འབྱུང་ཞུ་ལ་ཡིན། ངས་ད་ང་ཚོ་མང་པོ་ཞིག་འདི་ཞུ་བསྡད་ཀྱི་ཡོད། ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་གཞས་དང་དེ་ཚོ་ཟློས་གར་ཚོགས་པ་ཟེར་དེ་འདྲ་རྡ་རམ་ས་ལ་ཅིག་ཡོད་པ་འདི་དེ་སྔ་བོད་ལ་ཡ་ཚོགས་པ་དེ་འདྲ་ཡོད་མ་རེད། ཟློས་གར་ཚོགས་པ་ཟེར་དེ་འདྲ་institution ཅིག་ཡོད་རེད་བ། དེ་འདྲ་ཡོད་མ་རེད། ཚང་མ་ཕ་རྒྱུད་བུ་རྒྱུད་ནས་མར་དེད་བསྡད་པ་དང་ཡང་ཅིག་ལྷ་མོ་སྐྱིད་སྡུག་ཚོ་ཚོ་ནས་གཞུང་འབྲེལ་བྱས་བྱས་ཟླ་བ་གསུམ་བཞི་རིང་ག་འཁྲབ་སྟོན་འགྲོ་ཡ་གར་པ་ཟེར་ཡོད་རེད་བ། དེའི་གཅིག་པོ་ཅིག་ད་གཞུང་རང་གིས་བཙུགས་གནང་བ་རེད། འདི་ལ་ཙམ་ཟློས་གར་དེ་འདྲ་དེའི་ཚུགས་སྐྱོ་འདི་ད་ང་ཚོ་བཙན་བྱོལ་ནང་ལ་གསར་པ་རེད། ཚོགས་པ། ད་བྱས་ཙང་ང་ཚོ་ཅིག་སློབ་ཁྲིད་བྱེད་སྟངས་དང་འདི་འདྲའི་ཐོག་ལ་ཡང་ང་ཚོ་ད་ཉམས་མྱོང་བསགས་ཀྱི་བསགས་ཀྱི་བསླབ་ཀྱི་བསླབ་ཀྱི་བསླབ་ཀྱི་བྱས་འདི་འགྲོ་བསྡད་ཀྱི་ཡོད་རེད། དེ་སྔོན་ལ་ཡང་བོད་ནང་ལ་གཞུང་འདི་འདྲས་ཀྱི་ཅིག་གཞུང་ལུགས་རོབ་དེ་བསླབ་ཡག་གི་དེ་ཚོ་ད་ཕ་རྒྱུད་བུ་རྒྱུད་ནས་ཕ་སོ་སོ་རང་དོ་སྣང་བྱས་ན་ཕ་མས་མར་བསླབ་བཞག་པ་འདི་འདྲས་མ་གཏོགས་ཡོད་མ་རེད། ད་ད་ལྟ་བཙན་བྱོལ་ནང་ལ་ཡང་ང་ཚོ་གཞས་བཏང་མཁན་གསར་པ་དང་འདི་ཚོ་དང་འདི་ཚོ། གཞས་དང་དེ་འདྲ་ལ་དོ་སྣང་བྱེད་དུས་ཙམ་པ་ལ་ཡང་ཡི་གེ་ལ་བརྟེན་དགོས་པ་རེད། བོད་ཡིག་དང་པོ་བོད་ཡིག་ལ་དོ་སྣང་དེ་བྱེད་དགོས་པ་རེད། བོད་ཡིག་གི་སྒྲ་སྦྱོར་ཡིན་ནའི་རེད། བོད་ཡིག་གི་རྩོམ་བྲིས་ཡ་ཡིན་ནའི་བོད་ཡིག་ལ་དོ་སྣང་དགོས་པ་རེད། འདི་མཉམ་དུ་ལ་དབྱངས་འདི་ད་ང་ཚོའི་སྲོལ་རྒྱུན་གྱི་ད་རྒན་པའི་གི་གཞས་ད་ཕ་མ་སོ་སོའི་ཕ་མ་སྤུན་ཀྱག་ཡིན་ནའི་འདི་ཚོའི་རྩ་ནས་དབྱངས་ཉན་བྱས་ད་དེ་ལ་ཡ་དབྱངས་ནང་ལ་ཞུགས་བྱས་ཨ་ནི་སྒྲ་འཇུག་བྱས་རི་ཀོར་ཌིང་བྱས་དེ་དེ་བཞིན་བཏང་ཐུབ་པ་ཅིག་རེད་བ། ད་འདི་བཏང་ཁག་པོ་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན། ང་ཚོའི་གཞས་དབྱངས་དེ་ཚོ་ད་སྤྱིར་བཏང་ཤར་ཕྱོགས་པའི་རིག་གཞུང་མང་པོའི་ནང་ཡིན་ས་རེད། དབྱངས་དེ་ཚོ་གྲངས་དེ་ཚོ་སྔོན་མ་བསྐལ་པ་བཟང་པོའི་གཞས་ཚོ་གཞས་མནར་ནས་ཞེ་པོ་རྒྱུན་རིང་པོ་བཏང་ཐུབ་མ་རེད། བཏང་ག་འགྲོ་བཏང་ཐུབ་མ་རེད། ང་ཚོའི་སྐད་བཏང་ཐུབ་མ། ང་ཚོ་ད་རྒྱ་གར་ཤུགས་ཞེ་པོ་ཐེབས་བསྡད་རེད་བ། ད་འདི་གཞི་རབ་ཞིག་བཞག་བྱས་རེད་བ། ད་དཔེར་ན་ད་རྣམ་ཐར་དེ་ཚོ་ཡང་གནས་ཚུལ་ལོགས་ཀ་རེད་བ། ཏོག་ཙམ་ཚད་མཐོ་རེད་བ། གཞས་དེ་ཚོ་ན་ཆང་གཞས་སོགས་དེ་ཚོ་ཡང་ཏོག་ཙམ་ཁོ་རི་དམ་དེ་ཚོ་བྱས་བྱས་གཞས་བཏང་ལས་བདེ་པོ་ཡོད་རེད། དེ་འདྲའི་སོར་དེ་འདྲའི་ཇི་མ་ཇི་བཞིན་ཁ་ཤས་བཏང་མ་གཏོགས་གཞས་དོ་སྣང་མེད་པ་བྱས་ད་ག་བཅུག་བཞག་ཡ་འདི་ནས་ཡོང་མི་འདུག་ཨ། བྱས་ཙང་ད་ད་ལྟ་གཞོན་སྐྱེས་ནང་ལ་ཡ་གཞས་བཏང་མཁན་དེ་ཚོ་ནང་ལ་ད་ཚང་མ་སྐད་ཡིག་འདྲ་མི་འདྲ་མང་པོ་བཤད་འདུག་གོ། འདི་ནས་བོད་ཡིག་དེ་ལ་ཡ་དོ་སྣང་བྱེད་དགོས་དེ་རྐང་གཅིག་ཆགས་རེད་བ། འདི་ནས་བརྗོད་བྱ་དང་དེ་བྱས་བྱས་ཨ་ནི་དབྱངས་འདི་ནང་ལ་ཡ་ད་ཅིག་གཞས་དེ་ཚོ་སྔོན་མ་གཞས་དེ་ཚོ་ད་རྒན་པ་ཚོས་ད་ང་ཡི་རྒན་པ་རུ་ཆགས་བསྡད་ཡོད་རེད། གཞས་དེ་མིན་པའི་ཞིག་དེ་བོད་ད་སྲོལ་རྒྱུན་གྱི་གཞས་དེ་བ་ད་འདི་ཉན་དགོས་རེད། འདི་ཉན་མ་ཐུབ་ན་ཨ་ནི་ གཞས་ཅིག་བཏང་དུས་ཙམ་པ་ད་རྦད་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་ན། ད་རྒྱ་གར་དང་ནེ་པ་ལི་གཞས་སོགས་འདི་འདྲའི་ཤུགས་རྐྱེན་ཐེབས་ནས་གཞས་རྦད་འཕྲོ་བརླག་འགྲོ་གི་འདུག་ནོ་ནོ་ནོ། ད་འདི་ག་རེ་ཟེར་རེད། འདི་ཡིན་ག་རེ་ཟེར་རེད། འབོད་སྐུལ་དང་ཨ་ནི་མཉམ་དུ་སེམས་འཚབ་ཡོད་པའི་སྐད་ཆ་རེད་བ། ང་ཚོ་དེ་སེམས་ཁྲལ་དེ་ཡོང་གི་འདུག་བ། ས་མེ་ཏོག་མང་པོ་རྫོགས་ཚར་བ། ང་ཚོ་ད་ངས་ང་ཚོ་རྒན་པ་མང་པོ་ཚོ་ཁོང་ཚོ་ཡོད་མདོག་དེ་ལ་ཡ་སྒྲ་འཇུག་བྱེད་ཐུབ་ཀྱི་ཡོད་ནའི་རེད། ཡང་སོ་སོས་ཉན་ཐུབ་ཀྱི་ཡོད་ནའི་བྱུང་ན་ད་ཇི་མ་ཇི་བཞིན་སྦྱང་ཐུབ་ན་ས་འདི་ལས་ལྷག་གཞི་རྟེན་གཞི་རྩ་མི་འདུག་རེད་བ། ཨ་ས་འདི་སོ་སོ་དཔེར་ན་ཁམས་ལ་ཡིན་ན་ཨ་མདོ་ཡིན་ན་དབུས་ཡིན་ན་འདི་རང་གི་སོ་སོའི་ལུང་པའི་གཞས་འདི་ད་ཡང་བོད་དབུས་འདི་ང་ཚོའི་རྒྱན་ཆ་རེད་ཤག་བོད་ཆོལ་ཁ་གསུམ་ནང་སྐྱིད་རོང་གཞས་དེ་ཚོ་ག་འདྲའི་སྙན་པོ་རེད། སྐྱིད་རོང་གཞས་དེ་ཚོ་རེད་བ། འཁྲབ་ཡག་དེ་ཚོ་ལས་སླ་པོ་ཡོད་མ་རེད་རེད་བ། འཁྲབ་ཡག་དེ་ལས་སླ་པོ་འདུག་གདངས་དེ་ཚོ་ཉན་ཉི་མ་ངུ་དགོས་ཡ་རེད། སྟོད་ཀྱི་གཞས་ཡིན་ནའི་རེད། ལྟེ་བ་གཙང་གི་གཞས་ཡིན་ནའི་རེད། ལྷ་ས་ད་ནང་མ་སྟོད་གཞས་དེ་ལྷ་ས་རེད་བ། ཁམས་མདོ་དབུས་ཁམས་གསུམ་ག་བ་ཡིན་ནའི་ཡག་པོ་ཞིག་ཉན་ད་དེ་ད་དེ་འདྲས་ཅིག་བཏང་ཐུབ་ན་ང་ཚོའི་ག་རེ་ཟེར་ར་ད་དེ་ཞབས་འདེགས་ཞེ་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ང་རང་ཚོའི་ཅིག་ཡོད་མ་རེད། སྲོལ་རྒྱུན་གྱི་མི་རིགས་གཞུག་གུ་སོ་སོ་ཡར་འགྲོ་ཡ་ཡིན་ན་འདི་གཞི་ལ་བཞག་བྱས་ཨ་ནི་རྦད་གསར་པ་ག་རེ་བཟོ་ཐུབ་ནས་ཨ་ནི་འདི་ཡག་པོ་ཆགས་ས་རེད། བརྟན་པོ། འོ་དེ་འདི་ངས་ཞུ་སྙིང་འདོད་སོང་།